བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཅོ་ཅོ། ཨ་ནི་ཁྱེད་རང་བོད་སྐད་དཔེ་ཡག་པོ་ཤེས་ཀྱི་འདུག་ག་འདྲ་བྱས་ནས་ཤེས་ཀྱི་ཡོད་རེད། ང་ལོ་ཆུང་ཆུང་ནས་བོད་པ་ས་ལ་ལས་ཀ་བྱེད་རེད་དེ། ཨ་ལེ་ཨ་ལེ་ཨ་ལེ། གཞོན་སྐྱེས་དེ་ཚོ་ཡ་སོ་སོ་སྐད་ཡིག་ལ་དོ་སྣང་བྱེད་རོགས་བྱེད་ལ་ཡ་ར། ད་རྒྱ་གར་དེ་ཚོ་གིས་བོད་སྐད་ག་འདྲ་ཡག་པོ་རྒྱག་འདུག་ར་ནི། ཞིམ་པོ་དཔེ་འདུག་ཐུགས་རྗེ་གནང་ཐུགས་རྗེ་གནང་། ཨ་ནི་ངས་ཊེ་སི་ཅིག་བལྟ་འོ་ར། ཡག་པོ་འདུག Cheers. Cheers. ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཅེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ངའི་ཅོ་ཅོ་ཚེ་རིང་ཕུན་ཚོགས་ཨ་ནི་ཁོ་རང་ཁ་སང་1K་ཆགས་ར། དེ་ཕྱིན་ནས་ང་ཚོ་ཁ་སང་ཁོ་རང་ལ་ཀེག་ཉོ་ནི་ཁ་བཏགས་གཡོག་བྱས་ར། སེ་ལི་བྷེ་རེཊ་བྱས་ར། ཨ་ནི་དེ་རིང་ཁོ་རང་གིས་ང་ཚོ་ལ་ན་ང་ཡ་པོ་རན་ཌ་ཟ་ཁྲིད་འོ་ལ། ཇ་ཅིག་དང་པོ་རན་ཌ། རེད་རེད་རེད། རེད། རེད། ཇ་སྦྱིན་བདག་དེ་རེད་པོ་རན་ཌ། ཇ་ཅིག་དང་པོ་རན་ཌ་ཅིག་སྦྱིན་བདག་དེ་ན་ཡག་ས་རེད་ཨོ། རེད་རེད་རེད། ཨ་ནི་ཁོ་རང་ཉི་མ་10་ནང་ལ་སབ་སི་ཀ་རའིབ་1K་ཆགས་ར། ཤི་མ་ཤི་དགའ་ཤག་ཨ་ནི་ད་ལྟ་བི་2K་མགྱོགས་པོ་ཆགས་ཡ་གི་ཉེན་ཁ་འདུག་ར། ཨ་ནི་བིའུ་དཔེ་ཡག་པོ་སླེབས་འདུག་ཚང་མ་དཔེ་དགའ་སྣང་བྱེད་ཀྱི་འདུག་ར། ཨ་ནི་ཚང་མ་རྒྱབ་སྐྱོར་མུ་མཐུད་ནས་བྱེད་རོགས་བྱེད་ལ་ཡ་ར། ང་ཚོ་གཉིས་ཅེ་ནལ་གཅིག་རེད་ཡ། གཉིས་ཡོད་རེད། ད་ང་ཚོ་གཉིས་རེ་རེ་རེད། ང་ཚོ་གཉིས་ག་བ་ག་ས་འཛུལ་ཡ་རེད་ད་ཡ། མཚམས་མཚམས་ཚུར་ལི་ང་དཔེ་ཕར་འཛུལ་རེད་མཚམས་མཚམས་ཡ། ང་ཁོ་པའི་ཚུར་འཛུལ་རེད། ང་དཔེ་ཕར་འཛུལ་རེད། གཅིག་པ་ར། རེད་རེད་རེད། ཨ་ནི་ད་ལྟ་ང་ཚོ་ཡ་པོ་རན་ཌ་སྦྱིན་བདག་ཐོན་གོ་ལ་ཟེར་ར། པོ་རན་ཌ་ཟ་ག་འགྲོ་ཡ་ཡིན། ཀུན་མཁྱེན་ཁོ་རང་ལ་ན་ཁེ་སོང་རེད། རེད་རེད་རེད། ཨ་ནི་ད་ལྟ་འདི་རེད་ག་རེ། ཨ་ནི་ད་ལྟ་དགོངས་དག་ཨ་ནི་ད་ལྟ་ང་ཚོ་གཉིས་ཡ་པོ་རན་ཌ་ཟ་ག་འགྲོ་ཡ་ར། ཨ་ནི་པོ་རན་ཌ་དེ་ག་བ་ལ་ཡོད་ལབ་ན། ང་ཚོ་ད་ལྟ་བོད་པ་ཅིག་པོ་རན་ཌ་ཞིམ་ཤོས་གོང་ཆུང་ཤོས་ཟ་ས་ཅིག་ཡོད་ར། འོ་དེ་ལ་འགྲོ་ཡ་ར། ཨ་ནི་དཔེ་ཞིམ་པོ་ཡོད་རེད་ཡ་པོ་རན་ཌ། རེད་རེད་རེད་རེད། རྒྱ་གར་གྱི་པོ་རན་ཌ་དེ་སྣུམ་མང་པོ་དང་ཅིག་ཡ་ཨེ་འགྲོ་ཡོད་རེད། ཡིན་ན་ཡང་ད་ལྟ་བོད་པ་དེ་གི་པོ་རན་ཌ་དཔེ་ཞིམ་པོ་ཡོད་རེད་ཡ། རེད་རེད་རེད། ཨ་ནི་འོ་དེ་ལ་འགྲོ་གོ་ལ་ཟེར་ར། ཁོ་རང་ཁྲིད་གོ་ལ། དེ་རིང་པོ་རན་ཌ་རྐང་ལྔ་དྲུག་ཏིབ་གེ་འདུག་ག་ཚོད་ལྟ་ན། རྐང་ལྔ་དྲུག་མ་ད་རྐང་གཉིས་ཟ་ཡ། རྐང་གཉིས་ཟ་ཡ། ལྔ་དྲུག་ད་ཧ་གོ་མ་ཟ་ཡ། རེད་རེད་རེད། འདི་ག་རེ། བོད་པ་གི་པོ་རན་ཌ་ག་རེ་ཡོད་ཟེར་ན་དེ་ནང་ལ་ཨ་ལུ་མང་པོ་བླུགས་རེད། རེད་རེད། ཨ་ལུ་མང་པོ་བླུགས་རེད། ཨ་ནི་ཇ་ཡ་ཞིམ་པོ་ཡོད་རེད། པོ་རན་ཌ་དཔེ་ཞིམ་པོ་ཡོད་རེད། ཇ་མངར་མོ་ཞིམ་པོ་ཡོད་ར། ཨ་ནི་རྒྱ་གར་ཚོ་ལ་ག་རེ་ཟེར་ན་ཡང་ཁོང་ཚོ་དེ་སོ་སོ་ལ་མ་དགོས་པ་ཡོད་ར་ད་ཡང་། རེད་རེད་རེད། འདི་བླུགས་འདུག་ད་ནི་ཡ། རེད་རེད་རེད། ཡ་ཡ་ད་ང་ཚོ་ད་པོ་རན་ཌ་ཟ་འགྲོ་ཡ་ར། ཨ་ནི་དེ་རིང་ང་ཇིམ་འགྲོ་ཡ་མ། དེ་རིང་གཟའ་ཉི་མ་ར། འདི་ཕྱིན་ནས་གཞན་པ་ང་ཀོན་ཊི་ནིའུ་ཇིམ་འགྲོ་ཡོད་ར། ཕིཊ་ནེས་གལ་ཆེན་པོ་ར། སོ་སོ་གཟུགས་པོ་འཕྲོད་བསྟེན་འདི་དཔེ་གལ་ཆེན་པོ་ར། དེ་འདྲ་སོང་ཙང་དེ་རིང་གཟའ་ཉི་མ་ལ་ནི་ཇིམ་འགྲོ་ཡ་མ། མཉམ་དུ་ཁོ་རང་གིས་ནི་པོ་རན་ཌ་སྦྱིན་བདག་དེ་ངོ་ལ་ཟེར་ར། འོ་འདི་ལ་འགྲོ་ཡ་ཡིན། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་ཡོད་ཡ། ཡ་ཏིང་ཏིང་བྱེད་དགོས། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་གཉིས་པོ་རན་ཌ་ཟ་སར་འགྲོ་ཡོད་ར། ཨ་ནི་དེ་རིང་སྒོ་རྒྱག་ཤི་ར། ང་པོ་རན་ཌ་ཟ་ཡ་ར་མ་ཟེར་བ། པོ་རན་ཌ་ཡ་ཞིམ་པོ་ཡོད་ར། ཁོ་རང་སྦྱིན་བདག་ཐོན་གོ་ལ་ཟ། ཨ་ནི་པོ་རན་ཌ་ར་མ་ཟ་ར། ཨ་ནི་ང་ཚོ་དེ་ལ་ལ་ཕིང་ཟ་ལེ་ཡིན་རེད། དེ་ལ་ལ་ཕིང་ཟ་ས་ཡོད་རེད་ཡ། ལ་ཕིང་ཅིག་ཟ་ལེ་ར། རེད་རེད་རེད། པོ་རན་ཌ་སྒོ་རྒྱག་ད། པོ་རན་ཌ་སྒོ་རྒྱག་ཤག་དེ་རིང་སྦྱིན་བདག་ཡག་པོ་ཞེ་པོ་ཅིག་ཐོན་ཡོང་དྲན་སོང་། ཡིན་ན་ཡང་པོ་རན་ཌ་སྒོ་རྒྱག་ཤག་ར། ཨོ། པོ་རན་ཌ་སྒོ་རྒྱག་མི་འདུག་པོ་རན་ཌ་བཙོང་ས་ཚོང་ཁང་སྒོ་རྒྱག་ཨ་ནི་ད་ལྟ་ལ་ཕིང་ཅིག་ཟ་ལེ་ར། ལ་ཕིང་དཀར་པོ་རེད། རེད་རེད། ཞིམ་པོ་དཔེ་རེད། ལ་ཕིང་ཅིག་ཟ་ར། རེད་མ་རེད། རེད་རེད་རེད། ད་ཁོ་ར་དེ་པེ་ཤ་དྲན་སོང་ཆགས་སོང་། རྩེད་མོ་རྩེ། པོ་རན་ཌ་གོང་ཆུང་ཆུང་རེད། དེ་གང་ལ་དཔེ་ཞིམ་པོ་ཡོད་ར། དཔེ་ཞིམ་པོ་རེད། ཟ་ཉེ་ཨེ་འགྲོ་སོང་ད་སྒོ་རྒྱག་ཤི། ང་ཚོ་དེ་འདིར་ཚང་མ་གི་ཟ་དེ་ཡོད་ཡ། ང་ཚོ་ཚང་མ་གི་ཟ་ས་ཕར་ར། རེད་འོ། བོད་པ་ཚང་མ་ཟ་ས་ཕར་ལ་རེད། རེད་རེད། ཡ་ཡ་ད་ལ་ཕིང་ནི་ར་ནི་ཁྱེད་རྣམ་པ་ཚོར་སྟོན་འོ་ར། ནི་པོ་རན་ཌ་ར་མ་ཟེར་ར། ནི་པོ་རན་ཌ་ཟ་ཉེ་འགྲོ་ནི་ཁ་ཟབ་ར་ལངས་ཟེར་ར། ཡིན་ན་ཡང་ར་མ་ཟེར་ར། ནི་པོ་རན་ཌ་བཙོང་ས་སྒོ་རྒྱག་ཤི། དེ་རིང་གུང་སེང་ཡིན་ཟེར་ར། ཡ་ཡ་ནི་ལ་ཕིང་ནི་ར་སྟོན་འོ་ཁྱེད་རྣམ་པ་ཚོ་ལ། ལ་ཕིང་ཞིམ་པོ་དཔེ་ཡོད་རེད། འདི་ལ་བསྡད་ན་དེ་ལ་བསྡད་ན་ཡག་པོ་ཡོད་རེད། ཏིང་ཏིང་ཚུར་རོ། ཨོ་ཁེ། དེ་ལ་ཕིང་ལེས། ལ་ཕིང་དཀར་པོ་ལེས། ལ་ཕིང་དཀར་པོ་ནང་ཞིམ་པོ་ཡོད་རེད་ལ་ཡིན། ཅ་ན་བླུགས་འདུག་ཅ་ན་དཔེ་མང་པོ་བླུགས་འདུག་ད། ཅ་ན་མང་པོ་འདུག་ར། འདི་དཔེ་ཞིམ་པོ་ཡོད་རེད་ཡ། ཞིམ་པོ་ཡོད་ཡ། ལ་ཕིང་དཀར་པོ་དཔེ་ཞིམ་པོ་ཡོད་རེད་ད། ད་ཁྱེད་རྣམ་པ་ཚོ་གལ་སྲིད་སྦིར་ལ་ཕེབས་ན་དེ་ལ་ལ་ཕིང་དཀར་པོ། ལ་ཕིང་ཞིམ་པོ་ཟ་ཡ་ཡོད་རེད། ཁོ་རང་ཚོ་ཟ་ཁང་ཡོད་རེད་ཡ། ཁ་ལག་དཔེ་ཡག་པོ་དཔེ་ཡོད་རེད་ཡ། ཨ་ནི་ཞིམ་པོ་ཡོད་རེད་ཡ། ཡ་ཡ་ད་ཊེ་སི་ཅིག་ལྟ་འོ་ར། ཨོ་རྣམ་པ་ལྷན་རྒྱས་ཊེ་སི་ཅིག་ལྟ་འོ་ར། ཡག་པོ་འདུག་ ཚྭ་ཏོག་ཙམ་ཡོད་ཀྱི་རེད། ཚྭ་ཡོད་ཀྱི་རེད་ལ། ཞིམ་པོ་འདུག་ར། ཡ་ཏིང་ཏིང་བྱུང་། ཨོ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ད་ལ་ཚྭ་བླུགས་ཡོད་ར། ཨ་ནི། ཨ་མ་ཡིན་ཞིམ་པོ་འདུག་ཡ་ལ། ལ་ཧིང་དཀར་པོ་དཔེ་ཞིམ་པོ་རེད། ཨ་ཞིམ་པོ་འདུག་ཡ། ཡ་ཅུང་། ལ་ཧིང་ཞིམ་པོ་དཔེ་ད་དེ། དཔེ་ཡག་པོ། ཨ་ནི། དེ་རྗེས་ལ་ཁའོ་འགྲོ་ར་ང་ཚོ་ཨི་ལོ་རོ་ལ་འགྲོ་ཡ་ར། ཨི་ལོ་རོ་ལ་འགྲོ། ཝོག་ལ་ཡང་། ཝོག་ཅིག་འགྲོ་ན་ཡག་པོ་ར། ངས་མ་འགྲོ་ན་སྐྱིད་པོ། རེད་རེད། ངས་ཡང་ཁོ་ཚོ་ལ་ས་ཆ་དེ་ཚོ་ད་སྟོན་ཡ་ད་སྟོན་བསྡད་ཡོད་ར། དེ་ཡིན་ན་ཡང་དེ་རིང་ཡང་ཅིག་སྟོན་ན། ཡང་ཡོང་ཉེན་འགྲོ་གི་རེད། བིལ་ལ་འཆམ་ཁ་ཕེབས་ན་ས་ཆ་སྐྱིད་པོ་ཡོད་རེད་ད། ཁྱེད་རྣམ་པ་ཚོ་ར་ཚེ་རིང་། ཨ་མ། ས་ཆ་དངོས་གནས་ཁོ་རང་ཡག་པོ་རེད་ད། ཆར་པ་ག་ཚོད་མང་པོ་ག་ཚོད་ལབ་ཡོད་པས། ཆུ་ལོག་རྒྱག་ཡག་གི་ས་ནང་ཞེ་དྲག་ཡོད། སེམས་ཁྲལ་དགོས་མ་རེད་ད། དེ་ས་ཆ་ཡག་པོ་རེད། རེད། ཧི་མ་ཅལ་ནང་ལོགས་ལ་ག་འདྲ་ཐེབས་ཤག་ས་ཆ་གཞན་པ་འདི་ཚོ། གཞན་པ་ཡོད་རེད། ཨུ་ཏར་ཁན། ཨུ་ཏར་ཁན་ཞེ་དྲག་ཚ་བོ་ག་འདྲ་ཡོད་རེད་ད། རེད་དོ། རྡ་རམ་ས་ལ་ཁ་ཚོ་ཆར་པ་ཅིག་འདུག་འདི་ཨ་མདོ་གྲོང་གསེབ་ཡོད། འདི་ཉི་མ་ཆུ་ཨོ་ཙི་རྒྱུག་འདུག་ད་དངོས་གནས་ཤུགས་ཆེན་པོ་ཡོད་འདུག་ད་ཆུ། དངོས་གནས་ཁོ་རང་། ཉེན་ཁ་ཆེན་པོ་དུ་ཆགས་མི་འདུག་རྡ་རམ་ས་ལ། ཉེན་ཁ་ཚ་པོ་དུ་ཆགས་མི་འདུག་དེ་ཡིན་ན་ཡང་ད་དེ་འདྲ་བྱས་ནས་ནི་ཉེན་ཁ་སླེབས་ར་ཡང་། འདི་ལ་བི་རི་ལ་འདི་ནང་ཉེན་ཁ་རྩ་ནས་ཡོད་མ་རེད། རེད་རེད། དེ་དངོས་གནས་ཁོ་རང་། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ལ་ཧྥིང་ཡོད་ཞིམ་པོ་འདུག་ར། ཁྱེད་རྣམ་པ་ཚོ་གལ་སྲིད་བིར་ལ་ཕེབས་ན་འདི་ལ་ངེས་པར་དུ་ལ་ཧྥིང་ཡ་ཕེབས་རོགས་བྱེད། ཨ་ནི་ཁ་ལག་དཔེ་ཡག་པོ་ཡོད་རེད་ཡ། ཡ་ཡ་ཏིང་ཏིང་བྱེད་དང་འདི་ཕྱི་ལ་ཨི་ལོ་རོ་ཝོག་ལ་འགྲོ་ཡ་ར་ཏིང་ཏིང་བྱེད་དགོས། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་འདི་ལ་ཡ། རྒྱུ་མ་ཟ་ག་ལེ་ར། གང་ཅི་པོ་རན་ཌ་ཟ་ཡ་ར་ཡ་མ་ར། ཨ་ནི་ལ་ཧྥིང་སྦྱིན་བདག་དེ་ཟེར་ར་ད་ད་ལྟ་ཡང་འདི་ལ་ཨི་ལོ་རོ་ལེ་ར། ལེ་བ་ད་རྒྱུ་མ་སྦྱིན་བདག་དེ་ཟེར་ཡ་འབའ་གོ་ལ། རེད་མ་རེད། ཐོན་གོ་ལ་སི་ད། ཨ་ནི་ང་ཚོ་ད་ལྟ་ཨི་ལོ་རོ་ལ་རེད་འདི་ར། ཨི་ལོ་རོ་གི་མེན་ཡོད་ན་མེད་ན་ད་འདི་ལ་ར། འདི་ནི་ཕར་ལ་གོམ་པ་བརྒྱབ་ནས་འགྲོ། ཨ་ནི་ཕར་ཡང་ཚུར་ཡོང་འདི་ལ། ཨ་ནི་འདྲ་མི་འདྲ་ཚོང་གཉེར་མང་པོ་སྤེལ་ཡོད་རེད་ཡ། འདི་ན་ནི་འདི་ལ་རྒྱ་བོད་སྐད་དཔེ་ཡག་པོ་རྒྱག་མཁན་ཅིག་ཡོད་རེད་ཡ། ཁྱེད་རྣམ་པ་ཚོ་སྟོན་དགོས་ཡ། མིང་ལ་ནི་ཐུན་ལབ་ཡོད་ར་ཡ། ཁོ་རང་ངོ་སྤྲོད་ཞུ་དགོས་ར། དེ་ཨ་ནི་ཁོ་རང་ཅི་འདི་རེད་ད་ལྟ། འདུ་ཁང་ཆུང་ཆུང་ནས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཅོ་ཅོ། ཨ་ནི་ཁྱེད་རང་བོད་སྐད་དཔེ་ཡག་པོ་ཤེས་ཀྱི་ད་ག་འདྲ་བྱས་ནས་ཤེས་ཀྱི་ཡོད་རེད། ལོ་ཆུང་ཆུང་ནས་བོད་པ་ཚོ་ལ་ལས་ཀ་བྱེད་རེད་དེ། ཨ་ལེ་ཨ་ལེ་ཨ་ལེ། ཨ་རེད། ཨ་ནི་གཅིག་གསུངས་དང་བོད་པ་དེ་ཚོ་ལ་གཅིག་མེ་སེ་ཇི་འགྲོ་བྱོས། ཨ་ལེ་མེ་སེ་ཇི་ད་ཚང་མ་ལ་བཀྲ་ཤིས་ བོད་པ་ད་འདི་ལོ་ཆུང་ཆུང་འདི་འདྲ་ཡོད་ར། ད་བོད་སྐད་ལ་དོ་སྣང་མེད་རྒྱུ་གཅིག་ཁ་ཤས་འདུག་དེ་ཚོ་ལ་གཅིག་བསླབ་བྱ་ཅིག་རྒྱབ་ད་ཡ། ཁྱེད་བོད་སྐད་འདྲ་ཡག་པོ་ཤེས་ཀྱི་ད་ཨ་མ་ཧང་སང་། བོད་སྐད་རྣམ་འདིར་བ་ང་ལོ་ཆུང་ཆུང་ནས་ལོ་ག་ཚོད་ནས་ལོ་16་ནས་ངའི་ཕ་དང་པོ་ལ་དྭགས་ལ་འགྲོ་ཡིན། ཨ་ལེ་ཨ་ལེ། ལ་དྭགས་ལ་ལོ་3་བསྡད་ཡིན་ར། རེད་རེད་རེད། དེ་ནས་ལ་དྭགས་ཀྱི་སྐད་ཆ་དཔེ་ཡག་པོ་ཐག་ཐག་བཤད་ར། ལ་དྭགས་སྐད་པའི་ལ་དྭགས་སྐད་པའི་ཤེས་ཀྱི་ཡོད་ར། ལ་དྭགས་ཀྱི་ད་ཨ་ཧ་མ། ཐེངས་མང་སུ་ཐེངས་མ་བརྗོད་ས་རེད། ཡ་ཡ་ཡ། ཐེངས་མ་བརྗོད་ས་རེད། ཡ་ལགས་སོ། ད་ཡིན་ན་ས་ལ། ང་ཚོ་དེ་བི་རི་ལ་ལས་ར་བི་རི་ལ། བི་རི་ལ་ཨོ། 2006་ལ། ཨོ། དེ་ནས་ལ་དེ་དེ་བར་བ་ད་ཚོ་ རེད་རེད་རེད་རེད། ཡག་པོ་ཐུག་ལོ་སོང་སྐད་ཆ་བཤད། རེད་རེད་རེད། སྐད་ཆ་ནས་ར་བ་དེ་ནས་འོ་འདི་ཚང་མ་དེ་ང་ཚོ་དེ་ཚང་མ་འདི་བྱེད་རེད། རེད་རེད་རེད། ད་འོ་འདི་བྱེད་ནས་ཚང་མ་ག་ལེ་ག་ལེ་ཚང་མ་ཤེས་འགྲོ། དཔེ་ཡག་པོ་དཔེ་ཡག་པོ་རེད་ད་དེ། ཨ་ནི་ཁོ་རང་ཅིག་ཚོང་ཁང་ཆུང་ཆུང་ཅིག་འདུག་ར། ཨ་ནི་དཀའ་ལས་དཔེ་ཡག་པོ་རྒྱག་གི་འདུག་ར། ཨ་ནི་ཁོ་རང་ལ་རྒྱབ་སྐྱོར་བྱེད་རོགས་ཅིག་གལ་སྲིད་ད་ཕྱི་རྒྱལ་དང་གའོ་ག་ས་ནས་འདི་ལ་བིར་ལ་འཆམ་ག་སླེབས་ན་ཁོ་རང་འགྲམ་ནས་ཚོང་ཁང་ལ་རྒྱུ་མ་ཟ་ཕེབས་ཤོག་ལབ་ཡ་ར། རྒྱུ་མ་དཔེ་ཞིམ་པོ་བཟོ་རེད་ཁོ་རང་། ཨ་ནི་ཤ་བག་ལེབ་ཡོད་རེད་ར། རྒྱུ་མ་ཡོད་རེད། རྒྱུ་མ་ཡོད་རེད། ཤ་བག་ལེབ། ཤ་བག་ལེབ། ཨ་ནི་གཞན་པ་ག་རེ་ཡོད་རེད། རྒྱུ་མ་ཡོད་རེད། ཚལ་མོག་མོག་ཡོད་རེད། པ་ནིར་མོག་མོག་ཡོད་རེད། ཨ་ལེ་ཨ་ལེ། ཤ་མོག་མོག་ཡོད་རེད། ཚང་མ་ཡོད་རེད། ཨོ་ཁེ་ཨོ་ཁེ། དེ་ཚང་མ་ཡོད་རེད། ད་དེ་ལ་བིར་ལ་སླེབས་ན་ངེས་པར་དུ་ཕེབས་རོགས་བྱེད། ཁོ་རང་ལེན་ཌིང་སའིཌ་ཁོ་རང་དང་ལེན་ཌིང་སའིཌ་ལ་ཡོད་རེད། ཁོ་རང་རྒྱབ་སྐྱོར་བྱེད་རོགས་བྱེད་ར། ཡ་ཡ། ཚེ་རིང་ད་ང་ཚོ་རྒྱུ་མ་སླེབས་ཀྱི་རེད་ཡ། ཨ་ནི་ཁོ་རང་ཡང་བོད་སྐད་ཧང་སང་ཡག་པོ་ཤེས་ཀྱི་འདུག་ར། ཨ་ནི་ང་ཚོ་ད་བོད་ཕྱི་ནང་གང་ས་ལ་ཡོད་པའི་བོད་རིགས་གཞོན་སྐྱེས་དེ་ཚོ་ཡ་སོ་སོ་སྐད་ཡིག་ལ་དོ་སྣང་བྱེད་རོགས་བྱེད་ལབ་ཡ་ར། ད་རྒྱ་གར་དེ་ཚོ་གིས་བོད་སྐད་ག་འདྲ་ཡག་པོ་རྒྱག་གི་འདུག་ར། ཨ་ནི་ང་ཚོ་ད་འོ་འདི་སྦྱང་དགོས་ཡིན་པ་ར། ཨ་ནི་ང་ཚོ་བི་ཡག་པོ་ཞེ་དྲག་ཡོད་མ་ད་ཡིན་ན་ང་ཚོ་ཡར་རྒྱས་བཏང་ཡ་ར། ཨ་ནི་ཤུགས་རྒྱབ་ལབ་ཟེར་ར། ཤུགས་རྒྱབ་ལབ་ཡ་ར་ཚེ་རིང་རེད་མ་རེད། ཨོ་ཁེ། ད་ང་ཚོ་དེ་རྒྱུ་མ་སླེབས་ར། ཨ་ནི་ང་ཚོ་རྒྱུ་མ་ཟ་དགོས་རེད་ལ། ཁོ་རང་དེ་རིང་སྦྱིན་བདག་རེད་ལ། སྦྱིན་བདག་ཆེན་པོ། སྦྱིན་བདག་རེད་ལ་ར། སྦྱིན་བདག་ཡིན་ལ་ཟེར་ཏེ། འདི་ག་འདྲ་སྙིང་རྗེ་དེ། ཁོ་རང་ཁྲི་ལ་ཆུང་ཆུང་། ང་ཚོ་གཉིས་པོས་འདི་འགྲོ་ཞིག་ཟིན་དགོས་ས་ར། ཡག་པོ་ད། ཡ་འདི་སྟོན་ཆོག་ཅིག་ཁྱེད་རྣམ་པ་ཚོ་ལ་སིན་ཅིག་སྟོན་དགོས་ར། ཨ་ནི་ཨི་ལོ་རོ་སའིཌ་ལ་ཡ་སིན་ཡོད་རེད་ཡ། འདི་ལ་དཔེ་སྐྱིད་མདོག་ཁ་པོ་ཅིག་ཡོད་རེད་ཡ། ཁྱེད་རྣམ་པ་ཚོ་ལ་སྟོན་དགོས་ར་དེ་རིང་། ནས་མི་མང་པོ་ཞེ་དྲག་མི་འདུག་དེ་རིང་འདི་ཕྱིན་ནས་དེ། ད་འདྲ་ར། ཨ་འདི། འདི་གཉིས་ཕར་ལ་ཝོག་ལ་འགྲོ་ར་ཨ་མ་དཔེ་སྐྱོ་ཡོད་རེད། ཝོག་ལ་འགྲོ། འདི་སྒང་ལ་ཟ་ཁང་འགྲོ་མང་པོ་ཡོད་རེད་ད་རྒྱ་ཆེ། འདི་ཚོ་ཡང་ཏིས་ཁ་ལག་འདི་ཚོ་ཡག་པོ་ཡོད་མ་དྲང་པོ་བཤད་ར། ཨ་ནི་ཁ་ལག་འགྲོ་ཟ་ཨ་འདི་འགྲོ་བྱེད་ཀ་བིད་ནང་ལོགས་བོད་པ་ནང་ལོགས་ལ་ཡག་ཡོད་རེད་ཡ། ཨ་ནི་རྒྱ་ཡིན་དུས་ཡང་ཏིས་གོང་ཆེན་པོ་ཡོད་རེད་ཡ། ཁ་ཤས་ཁ་ཤས་ཡག་པོ་ཡོད་རེད་ད་ཡང་ཁྱེད་རྣམ་པ་ཚོ། ཚང་མ་ལ་མི་ད་ཡང་། དེ་ག་འདྲ་ག་འདྲ་ཀིའུ། དེ་ལ་འདི་ར་དགོང་དག་ཝོག་ལི་ར་དེ་དེ་ལ་བསྡད་ས་བཟོས་ཡོད་ར། དེ་ལ་དེ་ར། འདི་གཉིས་ཕར་ལ་སན་སེཊ་ལྟ་ཡོད་རེད་ཡ་དགོང་དག་ཆུ་ཚོད་6་པ་7་པ་ལ་སན་སེཊ་ཡོད་ཡོད་སྙིང་རྒྱུ། དེ་ལ་དེ་རེད་ཡ། ཊུ་རི་སི་ཚོ་དེ་ལ་དེ་ཕར་ལྟ་ཡི་རེད་ཡ་དེ་རིང་། དེ་སིག་ད་ཨ་མ་མ། བེར་ཨེ་ལོ་རོ་ར་དེ། དེ་མི་ནི་སུའིས་རེད་ར། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ད་ང་ཚོ་རྒྱུ་མ་ལི་ར་རྒྱུ་མ་སྟོན་འོ་ར་ཁྱེད་རྣམ་པ་ཚོ་ཁོ་ག་འདྲ་སེ་འདུག་བྲོ་བ་དེ་ཚོ་ཡ། ཨ་ནི་ཁྱེད་རྣམ་པ་ཚོ་ངེས་པར་དུ་ཕེབས་རོགས་བྱེད། ཁོ་རང་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལ་ཡ་ར། སི་མོལ་བི་ཛི་ནེ་སི་ཡིན་ཚོ་ལ་ངེས་པར་དུ་རྒྱབ་སྐྱོར་བྱེད་དགོས་རེད། ཡ་ཡ་ཨ་ནི་སྟོན་གི་སྟོན་གི་བྱེད་དགོས་ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨོ་ཁེ་ད་ང་ཚོ་དེ་རྒྱུ་མ་ལས་ཟེར་ཨ་ནི་རྒྱུ་མ་དཔེ་ཞིམ་མདོག་པོ་འདུག་ར་དེ། ཚེ་རིང་ཁོ་རང་དེ། ཁོ་རྒྱུ་མ་འདི་འདྲ་ཡོད་རེད་དངོས་གནས་ཁོ་རང་། ཡེས་ད་ཡིན་ད། ཅེས། ཅེས། མཉམ་དུ་ཡིན་ད། སྤུན་ཀྱག་གཉིས་མཉམ་དུ་ཡོད་ད་ག་དུས་ཡིན་ན་ར། ག་དུས་ཡིན་ན་ཡོད་ཡོད་རེད་ད། ད་དེ་ཟ་ཡ་རེད། ད། ཨིས་གོ་ང་ཅིག་ཅིག་ཉན་འོ་ར། ཟ་ཟ་ཤོང་། ཅེས། ཅེས། འདི། ཧོ། འདི་ས་ཟ་ཧོ་ཤོང་། ཁོ་རྒྱུ་མ་ཡག་པོ། ཡག་པོ་ཡ། དཔེ་ཡག་པོ། ཡ་ད། ཞིམ་པོ་དཔེ་འདུག་དཔེ་ཡག་ཐུགས་རྗེ་གནང་ཐུགས་རྗེ་གནང་། འདི་ཡེ་ཞིམ་པོ་འདུག་ཡེ་ཞིམ་པོ། ཡ་ཡ། ལ། མང་པོ་མང་པོ་བཟོ་གི་མེད་ཏིས་ཉུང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 ་ར། ཉུང་ཉུང་བཟོ་ཡོད། ད་ལྟ་སི་ཛན་ཨོཕ་ར་འོང་དེ་ར། མི་ཕི་རི་ལི་ར་ནི། འདུག་ར་ཡང་མང་པོ་པས། ཡ་ཡ། ཡ་ཨ་ནི་ཏིང་ཏིང་བྱེད་གོ་ཚང་མ་སྙིང་པོ་ཀྲུང་ཡིན་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་མདང་དགོང་བི་ཌིའོ་མཚམས་འཇོག་བྱས་ར་མ་སོང་ར། ཨ་ནི་ཚང་མ་ལ་དགོངས་ཀྱི་མེད་པ་ཞུ་ལ་ཡ་ར། ཨ་ནི་མདང་དགོང་ཚེ་རིང་ཕུན་ཚོགས་ཁོ་རང་གི་1K་སབ་སི་ཀ་རབ་ལ་ཨ་ནི་ང་པ་རོ་ཊ་ཟ་ག་འགྲོ་ལ་ཟེར་ར། ཨ་ནི་སྦྱིན་བདག་ཐོན་པ་ལ་ཟེར་ར། ཨ་ནི་ཟ་ག་འགྲོ་དུས་དུས་ཚོང་ཁང་སྒོ་བརྒྱབ་ཤག་ར། ཨ་ནི་ང་ཚོ་གཉིས་ཟ་ཡ་རག་ཡོད་མ་ར། ཨ་ནི་ང་ཚོ་གཉིས་ཨེ་ལོ་རུ་ནས་ཕར་གོམ་པ་རྒྱག་འགྲོ་དུས་དུས་ད་ལྟ་རྒྱ་གར་གྱི་ཨ་ནི་ཚོང་ཁང་ཆུང་ཆུང་དེ་ནི་མཐོང་སོང་ར། ཨ་ནི་ང་ཚོ་ཕར་འགྲོ་དུས་དུས་ཁོ་རང་བོད་སྐད་དཔེ་ཡག་པོ་ཤེས་ཀྱི་འདུག་ར། ཨ་ནི་མཉམ་དུ་ཁོ་རང་ཧར་ཌི་ཝོར་ཀིང་རེད་ཤག་ཨ་ནི་སྣང་བ་དཔེ་འགྲོ་སོང་ར། དགོང་དག་ང་ཨ་འདྲ་འགྲོ་མཐོང་ར་དཔེ་སྣང་བ་འགྲོ་གི་འདུག་ར། ཧར་ཌི་ཝོར་ཀིང་དེ་འདྲ་གཏོང་ར། ཨ་ནི་ང་ཚོ་གཉིས་ཁོ་རང་ལ་རྒྱབ་སྐྱོར་བྱེད་རྒྱུ་མ་ཟ་ཡི་ར། ཨ་ནི་ཁོ་རང་བོད་སྐད་དཔེ་ཧང་སང་ཡག་པོ་ཤེས་འདུག་ནམ་རྒྱུན་འགྲོ་ཡོད་ན་ཁོ་རང་སྔས་མ་སྔས་མ་ལ་གོ་ར་ད་སྔས་མ་ཁོ་རང་བོད་པ་སྤྱི་ཚོགས་ནང་ལ་འཚོ་བ་མང་པོ་སྐྱེལ་ཚར་རྒྱུ་དེ་འདྲ་རེད་འདུག་ར། ཨ་ནི་ང་རང་དཔེ་མ་སྲིད་ཡག་པོ་མཐོང་སོང་ཡ། ཁོ་རང་ཡང་དཀའ་ལས་བརྒྱབ་ཚོང་ཁང་ཆུང་ཆུང་སེམས་ར། ཨ་ནི་འདི་ནང་ལ་རྒྱུ་མ་ཤ་བག་ལེབ་སབ་ཇི་མང་པོ་འདི་འདྲ་བཙོང་གི་འདུག་ར། ཨ་ནི་ང་ག་རེ་ཞུ་ཡ་ལབ་ན། གལ་སྲིད་ངའི་བརྙན་ཐུང་ལྟ་མཁན་ཕྱི་རྒྱལ་དང་ག་བ་ག་ས་ཞུ་མཁན་ཡོད་ར། ད་འདི་ཚོ་བིར་འགྲོ་ལ་འཆམ་ག་སླེབས་ན་ངེས་པར་དུ་ཁོ་རང་གི་ཚོང་ཁང་ཆུང་ཆུང་དེ་ལ་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་ཁོ་རང་གི་ལེན་ཌིང་སའིཌ་ལ་ཡོད་རེད། ཁོ་རང་གི་ཚོང་ཁང་དེ་ཡོད། ཨ་ནི་ཤ་བག་ལེབ་མོག་མོག་ག་རེ་ཟ་དགོས་ན་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་ཁོ་རང་ཧར་ཌི་ཝོར་ཀིང་རེད་ཤག་ཨ་ནི་ཁོ་རང་ལ་སྤུ་གུ་དང་སྐྱེ་དམན་ཡོད་ཀྱི་ར། དེ་ཚོ་ཆེད་དུ་ཁོ་རང་ཧར་ཌི་ཝོར་ཀིང་བྱེད་ཀྱི་འདུག་ཨ་ནི་དཔེ་མ་སྲིད་ཡག་པོ་མཐོང་སོང་ར། འདི་བྱས་ནས་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་བོད་སྐད་དཔེ་ཡག་པོ་ཤེས་ཀྱི་འདུག་ར། ཨ་ནི་ཁོ་རང་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ང་ཚོ་གི་བོད་སྐད་དེ་སྦྱང་བ་ལ་ཡ། ཡ་ཡ་འདི་ལབ་ཡ་ར། ཨ་ནི་དེ་རིང་གི་བརྙན་ཐུང་དེ་ནི་འདི་ག་རང་མཚམས་བཞག་ཡ་ཡིན། ཨ་ནི་ཚང་མ་ནེག་སི་ཝི་ལོག་ལ་མཇལ་ཡོང་། ཨ་ནི་ཡང་བསྐྱར་ཅིག་ལབ་ཆོག་ཅེ་ར། ངེས་པར་དུ་ཁོ་རང་གི་ཚོང་ཁང་ལ་བི་ཛིཊ་བྱེད་རོགས་གྱིས། ཁོ་རང་ལ་རྒྱབ་སྐྱོར་བྱེད་རོགས་གྱིས། སི་མོལ་བི་ཛི་ནེ་སི་དེ་ལ་ར། ཡ་ཡ་ཚེ་རིང་། ནེག་སི་ཝི་ལོག་ལ་མཇལ་ཡོང་། བའི།